འཇམ་མགོན་བསྟན་པའི་གཙུག་རྒྱན་སྐྱབས་རྗེ་བྲག་ནག་རྡོ་རྗེ་བྱང་ཆུབ་ཀྱི་ལམ་རིམ་བཀའ་ཁྲིད་གནང་བཞིན་པ། རྗེ་བཙུན་ཏི་སེ་三世བྲག་ནག་རིན་པོ་ཆེ་བྱང་གི་བོ་དྷི་ཏོ་ཙི་ཏི་གང་ལོན། རིན་པོ་ཆེའི་ཞལ་ནས་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་གསུང་ལས། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོ་སྟེ། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པ་ལ། སྐལ་ལྡན་ཐར་འདོད་ཀྱི་འཇུག་ངོགས་འདིར། ཇི་ལྟར་ཉེ་བའི་བདག་གིས་བཤད་པར་བྱ། ཞེས་གསུངས་པ་ལྟར། རྒྱལ་བའི་གསུང་རབ་ཐམས་ཅད་ཀྱི་སྙིང་པོ་བཅུད་བསྡུས་པ་ལྟ་བུ་སྐྱེས་བུ་ཆུང་ངུའི་སྐབས་གསུངས། ངན་སོང་ལས་ཡིད་འབྱུང་བའི་ངེས་འབྱུང་དང་། འབྲིང་གི་སྐབས་འཁོར་བ་མཐའ་དག་ལས་ཡིད་འབྱུང་བའི་ངེས་འབྱུང་སོགས། ཡང་ཡང་ལམ་གྱི་རིམ་པ་འདི་ལྟ་བུ་ལ་བརྟེན་ན། མ་བརྟེན་ན་མི་འབྱུང་ཞིང་། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དང་། ཐར་འདོད་སྐྱེ་བོ་ཡི་འཇུག་ངོགས་ནས་མཐའ་བྲལ་གྱི་ལྟ་བ་ལམ་གྱི་རིམ་པའི་ཁྲིད་ཚུལ་འདི་ལྟ་བུ་ལ་མ་བརྟེན་ན་མི་འབྱུང་བས། སངས་རྒྱས་ཐོབ་པ་ལ་ལམ་གྱི་གཙོ་བོ་དེ་གསུམ་ལ་རྒྱུད་ལ་སྐྱེ་དགོས། དེ་གསུམ་ལ་རྒྱུད་ལ་སྐྱེ་བ་ན་ལམ་རིམ་ལ་བརྟེན་དགོས་པས། དེས་ན་ཐོག་མ་འདི་ནས་ཀུན་སློང་ལ། བདག་གིས་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཕྱིར་དུ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་ཉམས་ཁྲིད་ཞུས་ནས་ཉམས་སུ་བླངས། རེད་པ། ད་ཉམས་སུ་ལེན་སྙམ་པ་སོགས་ཀུན་སློང་དང་ཀུན་སྤྱོད་ཐམས་ཅད་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ཡང་གསན་པར་བྱ་བའི་ཆོས་ནི། སྐལ་ལྡན་གྱི་སྐྱེས་བུ་སངས་རྒྱས་ཀྱི་སར་བགྲོད་པ་ཐེག་པ་མཆོག་གི་ཆོས་ལུགས་ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱི་ལམ་སྲོལ། དཔལ་མཉམ་མེད་ཇོ་བོ་ཆེན་པོ་དང་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་རྣམས་ལ་ཆོས་ཞུ་བའི་རྣམ་པ་དམ་པ་བསམ། ཆོས་ཀྱི་ཕུང་པོ་84000་གི་གནས་ཐམས་ཅད་མ་ཚང་བ་མེད་པར་གང་ཟག་གཅིག་སངས་རྒྱས་པའི་ཉམས་ལེན་གྱི་རིམ་པ་འདྲེས་པ་བྱང་ཆུབ་ལམ་གྱི་རིམ་པའི་ཉམས་ཁྲིད་མདོར་བསྡུས་ཕུལ་བ་ལ། ད་དེ་ལ་འདི་ནི་ས་བཅད་རེད་པ་དེ། དབང་དུ་བྱས་ན་དངོས་ཀྱི་ས་བཅད་གཅིག་བཞི་བཞག་དེའི་སྟེང་ནས་ལམ་གྱི་རིམ་པའི་དངོས། ངོ་བོ་ངེས་པ། གྲངས་ངེས་པ། གོ་རིམ་ངེས་པ་བྱས་ནས་ས་བཅད་འདི་ཡིན། འདི་ན་དམིགས་སྐོར་འདི། གསུང་བཤད་འདི་དང་ལུང་རིགས་འདི་དང་གཏམ་རྒྱུད་འདི་དང་མན་ངག་འདི་ཡོད་ཅེས་ངེས་པ་བྱས་ནས་སྒོམ་དགོས་ཀྱི། ས་བཅད་མེད་པར་གང་བྱུང་བྱུང་རེད་ཟེར་ན། ཤེས་ན་འདི་ནི་སྙིང་རྗེ་བསྒོམས་ན་རྒྱུད་ལ་ཕན་ཐོགས་པར་རྒྱུད་ལ་ཕན་ཐོགས་པར་དཀའ་བ་དཔེར་ན། དཔེར་ན་ཇ་མར་དང་ཚྭ་སོགས་ལ་སོགས་པ་རྣམས་སོ་སོ་ནས་མེད་པ་རང་བསྲེས་ནས། མེད་པ་བསྲེས་ནས་འཇོག་ཅིང་ལོངས་སྤྱོད་པ་བཞིན་ནོ། དེ་ཡང་ལམ་རིམ་ཆེ་ཆུང་གི་དེ་ནི་ས་བཅད་སོགས་མང་ཡང་། ད་རང་གང་གི་སྟེང་ནས་ཐོབ་པའི་ས་བཅད་གཞི་བཞག་བྱས་ནས་སྐྱོང་དགོས། དེ་ལ་བདག་གིས་སྐྱབས་མཆོག་བླ་མ་རིན་པོ་ཆེའི་ཕྱག་བཞེས་མྱུར་ལམ་གཙོ་བོར་བཟུང་ཐོག་མན་ངག་དུ་མས་བརྒྱན་ཏེ། མན་ངག་དུ་མས་བརྒྱན་པའི་ས་བཅད་འདི་སྔོན་ཡི་གེར་འཁོད་པ་མེད་ཀྱང་ཁོ་བོའི་ནན་ཏན་གྱི་ཚོགས་སུ་ཞུས་པ་དང་སྒེར་དུ་བཅར་ནས་ཞུ་བ་སོགས་ཀྱི་བརྩོན་པ་ཆེན་པོས་ཕྱོགས་གཅིག་ཏུ་བསྒྲིལ་ནས་ཡི་གེར་འཁོད་པ་འདི་ཡིན་ཅིང་། རྒྱས་བསྡུས་འཚམས་པའི་མྱོང་བ་འདོན་ལུགས་ཀྱི་ཁྱད་ཆོས་གཞན་དང་མི་འདྲ་བའི་དེ་ནི་གནད་མང་དུ་ཡོད་པ་འདིའི་སྟེང་ནས་ཞུས་ན། དེ་ལ་ནཱ་ལེནྡྲ་མཁས་པ་རྣམས་ཀྱིས་དེ་ནི་སློབ་དཔོན་རྒྱུད་དག་པ། རེད་པ། ད་སློབ་དཔོན་གྱི་རྒྱུད། སློབ་དཔོན་གྱི་ངག་དག་པ། སློབ་མའི་རྒྱུད་དག་པ། བཤད་བྱའི་ཆོས་དག་པ་སྟེ་དག་པ་གསུམ་གྱི་སྒོ་ནས་འཆད་པ། ཆོས་བཤད་ཟེར་ཡ་དེ་ཨ་ནི། ནཱ་ལེནྡྲ་དེ་ནི་རྒྱ་གར་གྱི་ནཱ་ལེནྡྲ་མཁས་པ་རྣམས་ཀྱི་དེ་ནི་རེད་པ། ད་མཁས་པ་རྣམས་ཀྱི་ལུགས་སྲོལ་ཟེར་ན་མི་ཆོག་ཕྱག་བཞེས་ཟེར་ན་མི་ཆོག་སློབ་དཔོན་གྱི་དེ་ནི་ངག་དག་པ་དང་སློབ་མའི་རྒྱུད་དག་པ། བཤད་བྱའི་ཆོས་དག་པ། དག་པ་གསུམ་གྱི་སྒོ་ནས་ད་ཆོས་དེ་བཤད་དགོས་ཡ་བྱས་ནས་ཆོས་བཤད་དུས་དེ་འདྲ་ཡིན་པ་རེད། གང་བྱུང་མང་བྱུང་པའི་ཆོས་བཤད་ཀྱི་འདུག་ཟེར་ཚེ་གང་ག་ཅིག་བི་གའི་རྣམ་པ་དག་པ་ཅིག་དང་ཚད་དང་ལྡན་པ་ཅིག་ཡོང་གི་ངེས་པ་ཡོད་མེད་པ་ཡིན་པ་རེད། གཙོ་བོ་པའི་སློབ་དཔོན་གྱི་ངག་དག་པ་བྱས། སློབ་མའི་རྒྱུད་དག་པ་ཞེས་གསུངས་འདུག་བ། ཨ་ནི་བཤད་བྱ་གི་ཆོས་དེ་ཡང་རྣམ་པ་དག་པ་བྱས། དག་པ་གསུམ་གྱི་སྒོ་ནས་འཆད། བི་ཀ་མ་ལ་ཤཱི་ལས་མཁས་པ་རྣམས་ཀྱིས་ཆོས་རྩོམ་པ་པོའི་ཆེ་བ། ཆོས་ཀྱི་ཆེ་བ། འོ་ད་ག་ནང་བཞིན་གྱི་དེ་ཇི་ལྟར་བཤད་ཅིང་ཉན་བྱའི་ཚུལ་ལ་གསུམ། སྔོན་དུ་གལ་ཆེ་བ་རང་བཤད་པའི་ཚུལ་གཉིས་ལས། འདིར་ཕྱི་མ་ལྟར་འཆད་པར་བྱ་བ་ལ། བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ལ་བཞི། ཆོས་ཀུན་རྫོབ་པ་བསྟན་པའི་ཕྱིར། མཛད་པ་པོའི་ཆེ་བ། གདམས་ངག་ལ་གུས་པ་བསྐྱེད་པའི་ཕྱིར། ཆོས་ཀྱི་ཆེ་བ་གཉིས་ཏེ། ཆོས་ལ་ཉན་བཤད་ཇི་ལྟར་བྱ་བའི་ཚུལ། གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་དང་བཞི། ས་བཅད་བཞི་པོ་འདི་ལམ་རིམ་ཆེན་མོའི་ས་བཅད་ཡིན། འདི་དངོས་སུ་ལམ་རིམ་རྒྱས་བསྡུས་ཅི་འདྲ་ཞིག་འཆད་ཀྱང་འདི་མེད་ན་ངེས་པ་མི་སྐྱེ་བས་ཐོག་མར་སྦྱང་དགོས་པ་གསུང་རྒྱུན་དུ་ཡོད། དེས་ན་ཐོག་མར་ཆོས་ཀུན་རྫོབ་པ་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་ནས། དེ་ཡང་ཁ་སང་ཞུས་པ་དང་ཉམས་སུ་བླང་བྱའི་ཆོས་ནི། རྒྱ་གར་མཁས་པའི་ལུགས། གཞན་སྟོན་པ་སངས་རྒྱས་ཀྱིས་གསུངས། པཎྜི་ཏ་རྣམས་ཀྱིས་གཏན་ལ་ཕབ། གྲུབ་པའི་དབང་ཕྱུག་རྣམས་ཀྱིས་བསྒོམས་ནས་ཉམས་སུ་བླངས། ཉམས་རྟོགས་རྒྱུད་ལ་འཁྲུངས་པའི། ཨ་ནི་ཉམས་རྟོགས་རྒྱུད་ལ་འཁྲུངས་པ་ཞིག་དགོས་ཀྱི་ཡིན་ཟེར། རང་གི་ངོས་ནས་ཀྱང་དད་པ་དང་ཤེས་བརྩོན་གྱིས་མི་ཡོང་བའི་ཁར་ཆོས་ལྟར་སྣང་ཞིག་ལ་ཉམས་སུ་བླངས་ན་འབྲས་བུ་ཡང་གང་ཡང་མི་འབྱུང་། ཤེས་རབ་དང་བརྩོན་འགྲུས་ཅན་མང་པོ་ཆུད་ཟོས་སུ་སོང་བ་མཐོང་། རེད་བ། མཐོང་ཆོས་ལྟར་ཡིན། རེད་བ། ད་ཆོས་ཁུངས་བཙུན་པ་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་ཟེར་དེ་ལ། ད་ཆོས་ཁུངས་བཙུན་པ་དེ་ལ་དེ་ཆོས་ཁུངས་གང་ལ་ཐུག་པ་དང་ཆོས་དེ་སངས་རྒྱས་ཀྱིས་གསུངས་པ་ཅིག་ཆོས་དེ་བས་ཁུངས་དག་པ་ཅིག་རྣམ་པར་དག་པ་ཅིག་ལ་ཉམས་སུ་བླངས་ན་ཨ་ནི་དོན་དག་འགྲུབ་ཀྱི་ཡོད་པ་ཅིག་རེད། རང་གི་བས་དད་པ་དང་བརྩོན་འགྲུས་ཀྱིས་མི་ཆོག་པའི་ཁ་དེ་ལ་ཨ་ནི། རེད་བ། ད་དང་པོ་ཁོ་རང་ནས་རང་ཉིད་སོ་སོའི་བས་ཅིག་བརྩོན་འགྲུས་དང་དེ་འདྲའི་གི་ཨ་ནི། རེད་བ། བ་དང་མ་འདང་བ། འོ་ད་ག་ནང་བཞིན་གྱི་ཨ་ནི་ཆོས་དེ་ཡང་བི་གའི་རྣམ་དག་ཅིག་ལ་མ་ཐུག་པ་བྱས་ནས་གང་བྱུང་མང་བྱུང་ཞིག་ཉམས་སུ་བླངས་ན་དེ་ནི་རེད་བ་ད་གྱོང་གུན་ཆེན་པོ་རག་གི་རེད་གསུངས། གྱོང་གུན་ཆེན་པོ་རག་གི་རེད་གསུངས། དེ་འདྲ་ཡིན་པ་ཡིན་ཙང་ཤེས་རབ་དང་བརྩོན་འགྲུས་ཅན་མང་པོ་ཆུད་ཟོས་སུ་སོང་བ་མཐོང་ཆོས་ལྟར་ཡིན་གསུངས་འདུག་བ། རེད་བ། དེ་ང་རང་ཚོ་མཐོང་དང་མཐོང་བཞིན་པ་རེད་བ། ཅིག་ད་ཏོག་ཙམ་ཆོས་ལ་དོ་སྣང་རེད་བ་ཡོད་དེ་བ། ཅིག་ཆོས་བྱས་པ་ཡིན་ན་ཅིག་ཆོས་དངོས་གནས་བི་གའི་ཤེས་ཐུབ་པ། བྱས་ཤེས་པ་རེད་བ། ད་ཅིག་བརྩོན་འགྲུས་རེད་བ་བྱས་ན་ག་ལ་གང་འཚམ་ཅིག་ཤེས་རྒྱུ་ཡོད་མཁན་དེ་ཚོ་དེ་ཅིག་ཡང་ཁོ་སོ་སོའི་ལས་དང་ད་ག་ནང་བཞིན་གྱི་སྡིག་སྒྲིབ་ཀྱི་དབང་གིས་ཨ་ནི་ཆོས་ལོག་པ་ཅིག་ལ་ཁྲིད་བྱས་ནས། ད་དེ་སོ་སོའི་ཞེ་པོ་ཅིག་ཡིན་བསམ་བྱས་ནས་རེད་བ། ད་ཆོས་རྣམ་པར་དག་པ་ཅིག་ལ་ནི་ཁྲིད་ཀྱི་ཡོད་མ་རེད། ཨ་ནི་ཅིག་དངོས་གནས་བི་གའི་སྙིང་རྗེ་གི་ཡུལ་དུ་རག་པ་ཅིག་ཁོ་རང་གིས་བསམ་ན་ད་དཔེ་ཞེ་པོ་ཅིག་ཆོས་རྣམ་དག་ཅིག་དང་འདི་ཞེ་པོ་ཅིག་ཡིན་བསམ་པ་བྱས་ནས་ལོག་པའི་ཆོས་ཅིག་ལ་དཔེ་ཁྲིད་ནས་འགྲོ་བསྡད་ཡ་ཅིག་དངོས་གནས་བི་གའི་ཅིག་ཕངས་པོ་ཞེ་པོ་བྱས་དགོས་ཡ་རེད་པ། ད་ཨ་ནི་དེ་འདྲའི་མང་པོ་ཡོང་བསྡད་ཀྱི་འདུག་བ། ཆུད་ཟོས་སོགས་པའི་འཕྲོ་བརླག་བཏང་ནས་ཡོང་བསྡད་པ་ཅིག་ད་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། ད་དེའི་དེ་དཔེ་གཟབ་གཟབ་བྱེད་དགོས་ཡིན་པ་རེད། ཆོས་ཟེར་ཡ་ནི་རྣམ་པར་དག་པ་ཅིག་ལ་ཁྲིད་དགོས་ཡ་དེ་གལ་ཆེན་པོ་ཡིན་ཙང་གཟབ་གཟབ་སིལ་སིལ་བྱས་ནས་བརྟག་དཔྱད་ཡག་པོ་བྱས་ནས་འགྲོ་དགོས་རེད། ཅིག་འདི་བ་ཅིག་ཆོས་བྱེད་མདོག་ཟེར་སྐད་གྲགས་ཆེན་པོ་རེད་ཟེར། ད་དེང་སང་གང་ག་མིང་ལ་དགའ་པོ་ཡོད། མིང་ལ་དགའ་པོ་ཡིན་ཙང་ཅིག་འདྲ་མ་འདྲ་རེད་པོ་ཅིག་ཆོས་དེ་ཡང་དཔེ་ཅིག་མ་མཐོང་མ་མྱོང་བ་རེད་པོ་ཅིག་དཔེ་ཟང་ངེ་ཟིང་ངེ་རེད་པོ་ཅིག་འདྲ་མ་འདྲ་བ་རེད་པོ་ཅིག་བྱས་ཡོང་དུས་གང་ལ་ད་དེ་ཆོས་དེ་ཞེ་པོ་ཅིག་རེད་བསམ་བྱས་ནས་རེད་པ་ད། རེད་པ་ད། ཨ་ནི་དེ་ཕྱིན་བྱས་ནས་སོ་སོའི་ག་ལ་གང་འཚམ་ཞིག་ཨ་ནི་དེའི་ཁོ་ཕན་ཐོགས་གང་ཡང་མེད་པ་ཆགས་ཡོང་དུས། ཕན་ཐོགས་མེད་པ་ཅིག་དང་སོ་སོའི་གནོད་པ་ཡོད་པ་ཅིག་ད་ཁ་ཤས་ཀྱིས་མཐོང་ཡོང་དུས་ཡ་ད་ཆོས་ལ་ཡག་པོ་མི་འདུག་ཟེར་རོ། ཆོས་དེ་ཡག་པོ་རེད་མི་འདུག་ཟེར་རོ་ཞིག་ད་ཆོས་ལ་བས་ཁག་བཏང་བྱས་ནས་ཆོས་ལ་བས་ད་སྨད་ར་བབས་ནས་ད་སོ་སོའི་བས་ཆོས་ལ་བརྟེན་པའི་སྡིག་པ་ཆེན་པོ་ཞིག་བསགས་འགྲོ་ཡ་དེ་འདྲ་ཡོང་གི་འདུག་བ། ཆོས་ལ་བརྟེན་པའི་སྡིག་པ་ཟེར་མཁན་དེ་ཚོ་བསགས་འགྲོ་གི་ཡོད་རེད། རང་སོ་སོའི་ནོར་འཁྲུལ་ཡིན་པ་དང་རང་གི་བི་གའི་ད་བསྟེན་ས་གི་ཆོས་དེ་ནོར་འཁྲུལ་ཆོས་ཟེར་ན་མ་ཆོས་ཆོས་ལོག་པ་དེ་ལོག་པ་ཡིན་པ་ཧ་མ་གོ་བ་བྱེད། དེ་ལ་བརྟེན་ནས་སོ་སོ་ལ་བི་གའི་ད་ཅིག་གྲུབ་འབྲས་རབ་ཐོན་རྒྱུ་གང་ཡང་མེད་པ་ཅིག་བི་གའི་བྱིན་རླབས་ལ་འཇུག་རྒྱུ་མེད་པ་མཐོང་ཡོང་དུས་ཨ་ནི་ཆོས་ལ་ཡག་པོ་མི་འདུག་ཟེར་ད་པ་ད་ཆོས་དེ་ཡག་པོ་རེད་མི་འདུག་ཟེར། ཆོས་ལ་ཕན་ཐོགས་མི་འདུག་ཟེར་ར་བ། ཨོ་ལས་འབྲས་མི་འདུག་ཟེར་ར་བ་ད་འོ་ད་དེ་འདྲ་ཡི་ཅིག་རོ་ད། སྐྱབས་འགྲོ་བྱས་ན་ཕན་ཐོགས་མི་འདུག་ཟེར་ར་བ་ད། ངས་ད་ལྟ་བར་དུ་ཆོས་ལ་བའི་ཅིག་ཞེ་པོ་ཅིག་བྱས་པ་ཡིན་ཏེ་ང་ཅིག་ཅིག་བས་ཅིག་ཁ་ཆག་སྣ་རལ་གཅིག་གཅིག་རེད་སོང་གཉིས་གཉིས་རེད་སོང་ཆོས་ལ་བའི་བྱིན་རླབས་མི་འདུག་ཟེར་ར་བ། སེམས་ལ་འགྱུར་བ་ཐེབས་རྒྱུ་གང་ཡང་མི་འདུག་ཟེར་ར་བ། ད་ཆོས་ཟེར་ཡ་དེ་ཕན་ཐོགས་གང་ཡང་མི་འདུག་ཟེར་ཡ་དེ་མང་པོ་ཡོང་བསྡད་ཀྱི་འདུག་ཨ། དེ་གཅིག་ནས་སོ་སོས་བྱས་པའི་ཆོས་དེ་ལོག་ཆོས་ཡིན་པ་ཧ་མ་གོ་བ་ཅིག་རེད། གཉིས་ནས་སོ་སོའི་བས་འདོད་པ་ར་བ་ཞེ་དྲག་ཆེ་དང་འདོད་ཐག་ར་བ་ཉེ་དྲགས་ནས། ཡང་རིགས་ཁ་ཤས་ཤིག་དེ་འདྲ་ཡོང་གི་འདུག་བ། དེ་རིང་ཆོས་ར་བ་བྱས་ནས་གཅིག་བྱས་ནས་སང་ཉིན་གནངས་ཉིན་ར་བ་དང་ཟླ་བ་རྗེས་མ་ར་བ་ཅིག་སོ་སོའི་མི་འདྲ་ར་བ་ཅིག་ཆགས་ཨ་ཡོང་ར་བ་རྟོགས་པ་ར་བ་ཅིག་སྐྱེས་ནས་ཞེ་པོ་ཅིག་བྱེད་རྒྱུ་མེད་འགྲོ་བསམ། དེ་སྐད་བྱེད་རྒྱུ་ག་ཡོད་མ་རེད་བ། སང་ཉིན་ཟླ་བ་རེ་སོ་སོའི་གཅིག་པ་ར་བ་ཆགས་ནས་རང་འཇགས་ར་བ་བསྡད་བསྡད་དུས་སྒང་ལ་ད་སོ་སོའི་སེམས་ཤུགས་ར་བ་མ་ཆག་ནས་ཡང་ད་ཆོས་དེ་ལ་ག་ཡེ་ཕན་ཐོགས་སུ་མི་འདུག་ཟེར་ར་བ་དེ་སོ་སོ་དང་པོ་ཉིད་ནས་འདོད་ཐག་ཉེ་བ་རེད་བ། འོ་དེ་འདྲའི་གི་བ་ད་ཅིག་ལམ་སང་ལམ་སང་ཞིག་ལ་སོ་སོའི་བི་གའི་ཅིག་འབྲས་བུ་ར་བ་གྲུབ་འབྲས་ར་བ་ཐོན་ནས་བས་ཅིག་བི་གའི་རྟོགས་པ་ར་བ་ཅིག་སྐྱེ་ཡོང་བ་དེ་འདྲའི་ཅིག་ཡོད་པ་ཡིན་ན། ལས་སླ་པོ་ཅིག་ཡོད་ན་སེམས་ཅན་ཐམས་ཅད་ད་ཁོ་ལམ་སང་སངས་རྒྱས་འགྲོ་དགོས་རེད་བ། ད་འཁོར་བ་ན་ལས་ཀྱི་མ་རེད་བ། ད་བདེ་བ་འདོད་མཁན་ནི་ཤ་སྟག་རེད། སྡུག་བསྔལ་མི་འདོད་མཁན་ནི་ཤ་སྟག་ཡིན་པ་རེད་བ། དེ་ཡིན་ཙང་ཆོས་བྱེད་མཁན་ཚོ་འདོད་ཐག་ཉེ་པོ་བྱེད་རྒྱུ་མེད་པ་ཡིན་པ། འདོད་ཐག་ཉེ་པོ་བྱས་ན་ཕན་གྱི་ཡོད་མ་རེད། ཅིག་བྱས། འོ་འདི་བྱས་ནས། འོ་ད་གཞན་དུ་གཟབ་གཟབ་ལྟར་སྨྲ་བའི་དག་སྣང་སོགས་ཇི་ལྟར་ཡིན་ཡང་སྔར་ཞུས་པ་ལྟར་ལྷ་ཡི་སྒྲུབ་ཐབས་འདྲ་དང་། དེ་ལ་བརྟེན་ནས་ལས་ཚོགས་འདྲ་སྒྲུབ་པའི་ཐབས་ཙམ་ལས་ལམ་གྱི་གཙོ་བོ་རྣམས་སུ་མྱོང་བ་འདོན་ལུགས་ལྟ་ཅི། སྐྱབས་གསུམ་གྱི་ངོས་འཛིན་ཁྱད་པར་ཅན་ཀྱང་མི་འབྱུང་ཟེར། ད་ཡང་ནས་ཡང་དུ་གསུངས་འདུག་བ། ཡང་ནས་ཡང་དུ་གསུང་དགོས་ཡ་དེ། དེ་ཀོ་གཅིག་སྐབས་དེ་དུས་ཡིན་ན་ད་ག་ཡོད་པ་རེད། ད་ལྟ་ཡིན་ན་ད་ག་རེད། ཆོས་དེ་བས་ཟབ་ཟབ་པོ་ཡིན་ཟེར། དག་སྣང་ཡིན་ཟེར་ཁ་ཤས་ཡོང་དུས་འདུག་དག་སྣང་ཞེ་པོ་ཅིག་བྱུང་སོང་ཟེར། གཉིད་ལམ་ནང་ལ་བྱུང་སོང་ཟེར་ཡ་རེད་པ་རེད། ཨེ་ནི་ཁ་ཤས་ཡོང་བསྡད་ཀྱི་འདུག་ཁ་ཤས་ཀྱིས་ཅིག་ག་སུ་རེད། དག་སྣང་མ་རེད། གཉིད་ལམ་ནང་ལ་སོ་སོའི་དགེ་བའི་བཤེས་གཉེན་བསྟེན་པ་ཡིན་ཟེར་ར་བ། གཟུགས་མེད་ཀྱི་དགེ་བའི་བཤེས་གཉེན་བསྟེན་གྱི་ཡོད་ཟེར་ར་བ། དེ་འདྲའི་ད་འདྲ་མ་འདྲ་བཤད་བསྡད་ཅིག་ཡོང་